ཧེ་ལོ། ང་བློ་ལྡན་རྣམ་གླིང་ཡིན། དེ་རིང་ངས་འདི་ཞུ་དགོས་བསམ་སོང་། དེང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་སྐད་ཆ་འབུར་འབུར་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། བྱས་ཙང་ངས་དེ་ག་རེ་ཡིན་ཟེར་ན། ད་ལྟ་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཕ་གིའི་ད་ལྟ་ར་ཇ་སི་ཐན་ལ་ཡ་སུ་ཊར་བཙོང་ས་ཅིག་ལ་ཡ་ཁོ་རང་གིས་ཀོ་མེན་ཊི་གནང་བ་འདི་ད་རྦད་ཞེ་པོ་བཀའ་དྲིན་རེད། གཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་དབུ་མའི་ལམ་ལ་ཡ་མཚན་སྨད་ཞུས་ཤག་ཟེར་ཡ་དེ་ཚོ་མང་པོ་ཅིག་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཕར་ཚུར་བཀྲམ་བསྡད་ཀྱི་འདུག་བ། འདི་ངས་བློ་ཕམ་ཞེ་དྲག་བྱུང་། གང་ཡིན་ཟེར་ན། ད་ལྟ་ཁོ་རང་གིས་གསུངས་པའི་གི་བི་ཌི་ཡོ་འདི་ངས་ཐེངས་མ་མང་པོ་ཉན་པ་ཡིན། ད་འདི་ཁོ་ཚོས་ག་རེ་བྱས་འདུག་ཟེར་ན། ད་འདི་ཕར་ཚུར་ཚུར་གཏུབ་བྱས་བྱས། དངོས་གནས་དྲང་གནས་ཅིག་བསམ་བློ་ངན་པ་ཅིག་འཁྱེར་བྱས་རྒྱབ་ལོགས་དེ་ལ་ཡ། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སོགས་པའི་གི་ལོ་གཞོན་པ་ཚོ་ལ་ཡ་སེམས་ཤུགས་བཅག་ཡ་དང་། ཨ་ནི་ཅིག་ཁ་གཏད་བཅག་ནས་ཁོ་ཚོ་མར་རྦད་ཟ་ཡག་རང་གི་ཨ་ནི་དམིགས་ཡུལ་འཁྱེར་བྱས། ཨ་ནི་སྐད་ཆ་འདྲ་མི་འདྲ་མང་པོ་ཕར་ཚུར་གཏུབ་ནས་དེ་འདྲ་བཤད་ཀྱི་འདུག་བ། རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཁོ་རང་གིས་གསུངས་པ་འདི་ངས་ཡག་པོ་ཅིག་ཉན་ཡིན་ཏེ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འོ་ཡ་བརྒྱ་ཆ་100་ཐམ་པ་ཞུས་མི་འདུག་ངས་འདི་སྐད་གཡུག་ཐུབ་ཀྱི་རེད། ད་ག་ནང་བཞིན་དངོས་གནས་དྲང་གནས་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་པོ་ཆ་བཞག་པ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་པོ་ལོ་ཆུང་བའི་ནང་ལ་ཡ་ད་ང་ཚོ་གྲངས་ཀ་རྒྱག་ཡ་རེད་འདུག་བ། དེ་འདྲའི་དངོས་གནས་དྲང་གནས་གཟུགས་མཐོང་རླུང་འཕྲིན། རྒྱ་གར་གྱི་ཊེ་ལི་བི་ཞན་ཡིན་ནའི་རེད། ད་ག་ནང་བཞིན་ཅིག་ཚགས་པར་ལ་ཡིན་ནའི་རེད། གང་ཅིའི་ཐད་ལ་ཁོ་རང་གིས་རྦད་ད་རྒྱ་མི་ལ་ཡ་རྦད་ཚིག་ནག་པོའི་ཐོག་ནས་ཁ་གཏད་བཅག་གི་འདུག་བ། ད་དེ་འདྲའི་བཅག་མཁན་ཅིག་ལ་ཡ་ཨ་ནི་ད་རྦད་ཅིག་རྒྱ་མི་ལ་དགོས་ཡ་ནང་བཞིན་གྱི་ད་ཁོ་ཚོ་ཁ་མར་མནན་ཡ་དང་མེད་ཅིག་བཤད་མ་ཐུབ་ཡ་ཆེད་དུ་ད་ཁོ་ཚོའི་གྲས་སུ་རྦད་ཅིག་ཁ་ཤོར་མར་འཐེན་ཡག་གི་ཆེད་དུ་ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་གཉིས་ཞུས་ཤག་ཟེར་བྱས། ཨ་ནི་དབུ་མའི་ལམ་དུ་ཅིག་ཞུས་ཤག་ཟེར་བྱས། ངས་དྲང་པོ་ཤོད་དགོས། རྒྱལ་བ་རིན་པོ་ཆེ་ང་ཚོ་མར་དམངས་གཙོ་གནང་ཡོད་གསུང་གི་ཡོད་རེད། རེད་བ། ད་ག་ནང་བཞིན་ང་ཚོ་མང་ཚོགས་ནས་རྦད་རྒྱལ་བ་རིན་པོ་ཆེ་གིས་མར་དམངས་གཙོ་གནང་བ་དེ་ལ་ང་ཚོ་དགའ་ཚོར་བྱས་ནས་ང་ཚོ་ད་ལྟ་བར་དུ་ལོ་63་ཞིག་མང་གཙོའི་ཀ་བ་གསུམ་སྒང་ལ་ཡ་འདུག་སེ་ང་ཚོ་འདུག་སེ་བྱས་འགྲོ་བསྡད་ཡོད་རེད། དམངས་གཙོ་གི་ཆ་རྐྱེན་གཙོ་བོ་དེ་ག་རེད། འོ་ཡ་སྨྲ་བརྗོད་རང་དབང་དེ་རེད་བ། ལྷག་པར་དུ་བོད་ཀྱི་བསྟན་པ་ཆབ་སྲིད་སྒང་ལ་ཡ་འཕྲད་པའི་སྐབས་ལ་ཡ་དངོས་གནས་དྲང་གནས་ང་ཚོ་བོད་པ་སུ་དང་སུ་ཡིན་ནའི་ཚང་མ་ལ་ཡ་གང་ལྟར་སོ་སོའི་གི་ཅིག་མང་གཙོའི་གི་ཐོབ་ཐང་སྒང་ལ་ཡ་སོ་སོའི་བོད་ཀྱི་འཐབ་རྩོད་སྒང་ལ་ཡ་སོ་སོ་བཤད་ཡ་གི་སོ་སོ་དབང་ཆ་དེ་ཡོད་རེད། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་དོན་དག་མེད་པ་མཚན་སྨད་ཞུ་མཁན་དང་ཅིག་དེ་འདྲ་ཡིན་ན་ནི་རྦད་གནས་ཚུལ་ལོགས་ཀ་རེད་དོ། ད་དེ་ངས་བརྒྱ་ཆ་100་ཐམ་པ་ངས་དབྱེ་བ་ཤུགས་ཆེན་པོ་ཕྱེ་གི་ཡོད། རྣམ་རྒྱལ་སྒྲོལ་དཀར་ལགས་འདྲ་པོ་ཆ་བཞག་པ་ཡིན་ན་ངས་འདི་གི་གོང་དུ་ཞུས་ནང་བཞིན་རེད། དངོས་གནས་དྲང་གནས་ད་རྦད་བོད་པའི་སྤྱི་ཚོགས་ཀྱི་ནང་ལ་སྐྱེས་ནས་འཚར་ལོངས་བྱས་ནས་རྒྱ་མི་ལ་ཡ་ཁ་གཏད་བཅག་མཁན་མདུན་ལ་ཡ་ཡོད་ནི་མེད་ནི་གྲས་གཅིག་རེད་བ།